ད་ལོ་རྒྱུས་དེ་ནས་ཡོངས་གྲགས་མིན་པའི་ལོ་རྒྱུས་དེ་འདྲ་ཁ་ཤས་ཅིག་ངས་ཞུས་ན་བསམ་དྲན་སོང་། ལྷག་པར་ཁྱེད་རང་ཚོ་དེ་ང་ཚོ་སློབ་ཕྲུག་ཕྲུ་གུ་མང་པོ་ཞིག་འདུག་ག་ཁྱེད་རང་ཚོ་ལ་ངས་ལོ་རྒྱུས་འདི་སྒྲུང་གི་བཟོ་ཅིག་ཡོང་གི་རེད། ངས་སྒྲུང་བཤད་ག་འདུག་ཡ། ད་ངས་ལ། སྐུ་ཕྲེང་13པའི་སྐབས་ལ་ཡ། ད་ག་རེ་ཡིན་དེ། ལྕགས་སྟག་ཞིང་གཞུང་རེད། ལྕགས་སྟག་ཞིང་གཞུང་ཡིན་ན་གཅིག་རེད། དེ་འདྲ་གཅིག་གི་ཐོག་ནས་བྱས་ནས་སྐབས་དེ་བླ་བྲང་ལ་ཡ། བཀྲ་ཤིས་ལྷུན་པོའི་བླ་བྲང་ལ་ཡ་བོད་སྐད་དམག་ཕོགས་ག་རེ་ཡིན་ན་དེ་གཞིས་ཟུར་ཟེར་ཅིག་ཟེར་ཅིག་གིས་དེ་འདྲའི་གི་དེ་ཞིག་ད་བྱུང་བ་རེད། ད་ག་སོ་རེད། ཁྲལ་སོ་ཞིག་གཞུང་གི་དམག་མི་དམག་ཕོགས་ཀྱི་སྒྲུབ་ཡག་ལ་ཡ་བཀྲ་ཤིས་ལྷུན་པོ་ད་ཆུ་བཞི་སྒང་དྲུག་ཡོད་པ་ཡིན་དུས་ཙང་ནས་དེ་འདྲའི་གི་ཐོག་ནས་ཅིག་གི་དམག་ཕོགས་ད་ག་ད་ཕོན་ཆེན་པོ་ཅིག་དེ་འདྲའི་གི་ཐོག་ནས། ད་བླ་བྲང་ཏོག་སྐུ་ཉེ་བར་ཆགས། དེ་འདྲའི་གི་སྐབས་ནས་བྱས་ནས་མཐའ་མ་པཎ་ཆེན་རིན་པོ་ཆེ་ད་མ་རྒྱ་སོག་ཡུལ་གྲུ་ལ་ཕེབས་ཡག་ཅིག་ཆགས་པ་རེད་བ། བྱས་ནས་ད་རྒྱ་སོག་ལ་ཡ་འདུག་ཞུ་བའི་ཁ་ཐུག་ལ། ད་ལྟ་པཎ་ཆེན་གྱི་ཞབས་གྲས་སྟག་བླ་མ་ངག་དབང་སྦྱིན་པ་ཟེར་བ་རེད། ངག་དབང་སྦྱིན་པ། བྱས་ནས་ངག་དབང་སྦྱིན་པ་གཞུག་གུ་ད་ལྷ་ས་ཡ་ཁོང་ཚོ་ད་བཟང་བཙོན་བཟོ་འདྲ་བྱས་ཡོད་པའི་ཁ་ཐུག་ལ་ཡ། རིན་པོ་རིན་པོ་ཆེ་དང་ཁོ་གཉིས་སྐད་ཆ་བྱུང་ཤག་རིན་པོ་རིན་པོ་ཆེ། བྱས་ནས་འོ། སྟག་བླ་མ་ད་ངག་དབང་སྦྱིན་པས་ད་ངག་དབང་སྦྱིན་པ་རེད། ངག་དབང་རྒྱ་མཚོ་རེད། ད་ངག་དབང་ག་རེད། ངག་དབང་སྦྱིན་པ་རེད་པས། སྟག་བླ་མ། ད་ངས་མིང་ཡག་པོ་དྲན་མི་འདུག་སྟེ། འོ་ད་ག་ད། ཁོང་ཚོ་བཙོན་ལ་མཉམ་དུ་ད་བཟང་བཙོན་བྱས་ནས་འདུག་བཙོན་ལ་ཡོད་པའི་ཁ་ཐུག་ལ་ཡ། སྟག་བླ་མས་ལོ་རྒྱུས་བཤད་ཤག་མི་རང་མི་གི་པཎ་ཆེན་ཞིག་ཞབས་འབྲིང་ལ། ར་ད་རྒྱ་ནག་ལ་ཡིན་ན་ད་མདོ་སྨད་ཁུལ་དུ་བ་ཡིན་ན། དེ་བ་བཞུགས་པའི་སྐབས་ལ་ཡ་མི་ནས་ཡ། སྐུ་མདུན་ལ་ཡ་སྙན་ཞུ་ཅིག་ཨེ་ནི། བཟོས་པ་ནང་བྱས་སྟག་བླ་མ་ཡ་བཏང་གནང་འདུག་ག་དེ་དུས་ག་རེ་ཁོ་རང་མིང་དེ་དུས་ཟེར་རེད། ཨ་ཞང་སྣ་འབུམ། ཨ་ཞང་སྣ་འབུམ་ཟེར་བ་རེད། རེད་པ། ཨ་ཞང་སྣ་འབུམ་ཟེར་ད་མི་ངན་རེད་དེ། བྱས་ནས་འོ། ཡི་གེ་དེ་ཡང་སྐུ་གོང་མ་རང་གི་ཕྱག་ལ་ཡ་ཕུལ་ཟེར་ནས་འདུག་གསུངས་འདུག་ག་བྱས་ནས་ཨེ་ནི་ལྷ་ས་ཡ་འབྱོར་ནས་ཨེ་ནི་འཇབ་དམག་ནང་ཕྱིན་བྱས་ད་ཅིག་ཡིག་ཚང་དང་དེ་འདྲའི་གི་གཞུང་གི་ལས་ཁུངས་བརྒྱུད་ནས་མིན་པ་བྱས་སྐུ་གོང་མ་རང་གི་ཕྱག་ལ་ཡ་ཐད་ཀར་ཕུལ་ཡ་ཅིག་ས་འཇབ་དམག་ནང་ལ་ཡོང་། འཇབ་དམག་ནང་ལ་ཡོང་ནས་སྐུ་མདུན་གྱི་འཁྲིས་དེ་འབྱོར་ད་ཨེ་ནི་ཕྱག་བྲིས་དེ་ཡ་སྐུ་མདུན་གྱི་ཕྱག་ལ་ཕུལ་ཡིན། དེ་ཕུལ་ཚར་བའི་རྗེས་ལ་སྐུ་གོང་མ་ནི་དེ་ཞབས་གྲས་ཤིག་ལ་ཡ་ད་དེ་སྙན་ཞུ་ཕུལ་མཁན་མི་དེ་སྒུག་རུ་བཅུག་ཏོག་ཙམ་སྒུག་ཟེར་ནས་བཀའ་གནང་འདུག་ག་ཨ་ནི་གཞུག་གུ་ཁོང་ལ་ཡ་ཉི་མ་ཁ་ཤས་ཅིག་གཞུག་གུ་ལན་ལེན་ག་ཤོག་ཨ་ཟེར་འདུག་བཀའ་གནང་ཤག་བཀའ་གནང་བྱུང་། ཨ་ནི་ཉི་མ་ཁ་ཤས་ཅིག་སྒུག་བྱས་དེ་ནས་ཉི་མ་གཅིག་ལན་འབྱོར་ནས་མར་ཤོག་ཟེར་ནས། ཨ་ནི་སྐུ་གོང་མས་པཎ་ཆེན་རིན་པོ་ཆེ་གི་ཕྱག་བྲིས་དེ་བཀའ་ཡིག་ཅིག་བྱས། བཀའ་ལན་བཀའ་ཡིག་ཅིག་བྱས། ཨ་ནི་ཨ་ཞང་སྣ་འབུམ་མི་རང་ལ་ཡང་འགྲོ་སོང་གཏོང་ཡག་བྱེད་ཟེར་ནས་གསེར་ཊམ་ཁ་ཤས་ཤིག་གནང་། གསེར་ཊམ་ཁ་ཤས་ཤིག་གནང་། ཨ་ནི་བཀའ་མངགས་གནང་ཡག་དེ་ཟླ་ཚེས་འདིའི་ནང་ཚུད་ལ་ཁྱོད་རང་ཡིན་གཅིག་མིན་གཅིག་རྒྱ་གར་སླེབས་ཚར་གྱིས། ཤེས་སོང་ང་། རྒྱ་གར་སླེབས་ཚར་གྱིས་ཟེར་ནས་བཀའ་སློབ་འདི་གནང་འདུག་ག་ཁོ་རང་གིས་ད་ག་རང་ག་སོ་རེད་འདུག་གི་བཀའ་གཞི་བཟུང་གིས་མགྱོགས་མགྱོགས་རྒྱ་གར་ཚུར་ཐོན་ཡོང་བྱས། ཨ་ནི་རྒྱ་གར་ཚེས་གྲངས་འདི་ནས་མ་འགྱངས་ཤིག་རྒྱ་གར་ལ་འབྱོར་ཐུབ་པ་བྱས་བྱས། དེ་འབྱོར་བའི་མཚམས་ལ་ཡང་ཅིག་གཞུང་འབྲེལ་གྱི་མར་གསལ་བསྒྲགས་བྱས་ནས། ཨ་ནི་མི་ནས་ཨ་ནི་མདོ་སྨད་ནས་ཡ་ཨ་ནི་ཨ་ཞང་སྣ་འབུམ་ཟེར་ཡ་བྱས་སླེབས་བསྡད་ཡོད་རེད། ཨ་ནི་འདི་ས་གནས་ག་བ་ཡིན་ནའི་འདི་དོ་དམ་ཆེ་བ་རེད། འདུག་ཟེར་ནི་ཡོངས་གྲགས་བྱས་ནས་འདི་འདྲ་ཅིག་ཡང་བྱས་རེད་ཅིག་ད་ ད་བྱས་ཡོད་ཟེར་བ་རེད། གཞུང་གི་མ་ད་དེ་འདྲའི་བཀའ་རྒྱ་ཆེ། ད་དེ་འདྲ་ཡིན་དུས་སྐུ་མདུན་སྐུ་གོང་མ་རང་ཉིད་དང་། པཎ་ཆེན་གྱི་བར་ལ་འབྲེལ་བ་དེ་ཐུན་མོང་མ་ཡིན་པ་ཞིག་དེ་ངེས་ཅི། ཞེས་གསུངས་པ། ད་ནི་བོད་སྤྱིའི་ཡང་ནི་གཞུང་གི་འགྲོ་སྟངས་རུ་བྱས་ནས་སྲིད་ཇུས་འབྲེལ་བའི་ཐོག་ནས་བྱས་ནས་ཡང་གཅིག་པ་གནང་དགོས་ཡག་ཅིག་ཡོང་གི་ཡོད་རེད། དེ་ཡིན་ནའི་བླ་མ་དང་སློབ་མའི་བར་གྱི་འབྲེལ་བ་དེ་ཞེ་པོ་ཅིག་ཟབ་པོ་ཅིག་ཡིན་ས་རེད། ད་རྟགས་མཚན་གཅིག་ཡོད་རེད་ད། ད་སྐུ་མདུན་སྐུ་གོང་མ་ཐུབ་བསྟན་རྒྱ་མཚོ་གཤེགས་ནས། ད་ཡང་སྲིད་རྩད་གཅོད་བྱེད་མཁན་ཁོང་ཚོ་ད་ཁ་ཁ་ཤས་ཡོད་མེད་འགྲོ་བྱས་ནས་ད་ཁག་ཅིག་ཡང་ད་མདོ་སྨད་ཕྱོགས་ལ་ཡ་འགྲོ་ཡ་བྱས་བྱས། ཨེ་ནི་དེ་དུས་པཎ་ཆེན་ཆོས་ཀྱི་ཉི་མ་དེ་བཞུགས་ཡ་མི་གེ་སྐྱེ་དགུ་མདོ་ལ་ཡ། དེ་ཨ་ད་དེ་དུས་ཨ་ད་སྐུ་ཚབ་ག་སོགས་དེ་ཡང་སྲིད་རྩད་གཅོད་བྱེད་གར་འགྲོ་མཁན་ཁོང་ཚོའི་གྲས་ཀྱི་ཨ་ད་མཁན་པོ་དམ་པ། དེ་དུས་ཨ་ད་ནག་ཆུ་མཁན་པོ་ཡིན་ན་ཅིག་ཟེར་རེད། བྱས་ནས་ཁོ་རང་རང་ང་དངོས་སུ་ཟེར་གི་འདུག་ཁོ་རང་རང་གིས་ང་ལབ་སོང་། གཞུག་གུ་ཁོང་ཨ་ད་སྤྱི་ཁྱབ་མཁན་པོ་གཟིམ་དཔོན་མཁན་པོ་བྱས། དེ་ནས་གཞུག་གུ་སྤྱི་ཁྱབ་མཁན་པོ་བྱས། གཟིམ་དཔོན་མཁན་པོ་ཡིན་པའི་ཁ་ཐུག་ནས་ང་ཡི་གེ་བསླབ་མཁན་དེ་རེད། བོད་ཡིག་བསླབ་མཁན་དེ། བྱས་ནས་འོ། ཁོང་གིས་འོ་འདི་གསུངས་སོང་། འདི་ང་གསུངས་མྱོང་། ཁོང་ཚོ་མི་གི་ག་ཚོད་ད་སྐུ་འབུམ་ཕྱོགས་ལ་མར་འགྲོ་ཡ་བྱས་བྱས། ཨ་ནི་ལམ་ཞོར་ལ་ཡ་སྐྱེ་དགུ་མདོ་ལ་པཎ་ཆེན་ཐུབ་བསྟན་ཆོས་ཀྱི་ཉི་མ་མཇལ་ཁ་ཕྱིན་པ་རེད། མཇལ་ཁ་ཕྱིན་བྱས་ཞུས་ཙང་ནས་ཨ་ནི་པཎ་ཆེན་རིན་པོ་ཆེ་ཨ་ནི་མཁན་ཆེན་རྡོ་རྗེ་འཆང་ཟེར་ནས་སྐུ་མདུན་སྐུ་གོང་མ་ལ་ཡ་མཚན་ནས་གསུངས་དུས། བདག་གི་མཁན་ཆེན་རྡོ་རྗེ་འཆང་གི་ད་ཡང་སྲིད་དེ་ཞེ་པོ་ཅིག་ད་མ་འཁྲུལ་བ་ཅིག་ད་མ་ནོར་བ་ཅིག་ཡག་པོ་ཅིག་དགོས་ཀྱི་རེད། ཨ་ནི་པཎ་ཆེན་རིན་པོ་ཆེའི་བཀའ་སློབ་ནང་ལ་ཡ་སྐུ་འབུམ་ཁུལ་ལ་ཨ་ནི་སྤུ་གུ་གཅིག་གིས་པཎ་ཆེན་རིན་པོ་ཆེ་མཇལ་ཁ་བཅར་བའི་ཁ་ཐུག་ལ་པཎ་ཆེན་རིན་པོ་ཆེ་ཕྱག་བྲང་ནས་འཇུས་བྱས། པཎ་ཆེན་ཕྱག་བྲང་ནས་འཇུ་མཁན་ཞིག་བྱུང་བ་རེད། བྱུང་ཡོད་པ་རེད། བྱས་ཙང་དེ་དུས་ཨ་ད་པཎ་ཆེན་རིན་པོ་ཆེའི་ཕྱག་བྲང་ནས་འཇུ་མཁན་གྱི་སྤུ་གུ་དེ་ཅིག་རྒྱལ་བའི་ཡང་སྲིད་མིན་འགྲོ་ཟེར་དེ་འདྲས་ཀྱི་གང་ལྟར་སྐད་ཆ་ཅིག་བྱུང་ཡོད་པ་རེད་བ། ཨ་པཎ་ཆེན་རིན་པོ་ཆེ་གསུང་ཡག་ལ་ཡ། སྐུ་འབུམ་ཕྱོགས་དེ་བ་ཅིག་ནས་ད་གང་ལྟར་ཨ་མདོའི་སྤུ་གུ་ཅིག་གིས་པཎ་ཆེན་རིན་པོ་ཆེ་གི་ཕྱག་བྲང་ནས་འཇུ་མཁན་ཞིག་བྱུང་། ཡིན་ནའི་དེ་པཎ་ཆེན་རིན་པོ་ཆེ་དང་ཐུག་ལས་འབྲེལ་ཡོད་བསྡད་པ་ཅིག་ད་ཡིན་པར་ཐེ་ཚོམ་ཡོད་མ་རེད། ཡོད་མ་རེད། དེ་ཡིན་ནའི་དེ་རྒྱལ་བའི་ཡང་སྲིད་མ་རེད། དུ་ཐག་བཅད་གསུངས་འདུག་ཨ་ནི་རྒྱལ་བའི་ཡང་སྲིད་སྤུ་གུ་དེ། ད་བསྟན་འཛིན་རྒྱ་མཚོ་དེ་དུས་མིང་ལྷ་མོ་དོན་གྲུབ་ཟེར་རེད། སྤུ་གུ་ཆུང་ཆུང་ཞིག་ཨ་མདོའི་སྤུ་གུ། ཨོ། ལྷ་མོ་དོན་གྲུབ་ཟེར་དེ། དེ་ནི་འཁྲུལ་མེད་ཡིན། དེ་གསུངས་འདུག་བ། དེ་ཡག་པོ་ཞིག་བརྟག་དཔྱད་བྱས། ཨོ་དེ་འདྲས་གསུངས་བྱུང་ཟེར་ནས་དེ་དུས་པཎ་ཆེན་མཇལ་ཁར་འགྲོ་མཁན་ཁོང་ཚོའི་གྲས་ཀྱིས་གསལ་པོ་ཞེ་དྲག་བཤད་ཡག་ཡོད་པ་ཆགས་བྱས་གཞུག་གུ་ང་ལས་བ་དེ་ཟ། བྱས་ཙང་ང་བདག་པོ་རྒྱག་མཁན་དེ་པཎ་ཆེན་ཡིན་པའི་བཟོ་ཆགས་འདུག་ད། ཤེས་སོང་བ། བྱས་ཙང་ཁོ་ཚོའི་བསམ་བློའི་ནང་ལ་ཧ་ལམ་ད་ང་ཅིག་གཏན་འཁེལ་བའི་བཟོ་ཅིག་བྱས་ནས་ཨོ་ད་མ་གི་ད་ཞེ་དྲག་བཤད་པ་གི་མི་འདུག་དེ་འདྲ་ཞིག་རེད། བྱས་ནས་འོ། གཞུག་གུ་ད་བརྟག་དཔྱད་བྱས་པ་རེད། ད་གང་ལྟར་ངས་དེ། ད་རླུང་རྟ་རུ་ཞིག་རེད། ཨ་ནི་ཁོ་ཚོ་བརྟག་དཔྱད་བྱས་པའི་ཁ་ཐུག་ལ་ཡང་ལམ་འགྲོ་རུ་ཨོ་ཙམ་བྱུང་བ་ད། འདུག་བྱས་བྱས་ཨ་ནི་གཞུག་གུ་ད་རྒྱལ་བ་རུ་ཆགས་པ་རེད་པ་ད། འདི་གཅིག་བྱས། ད་འདི་གི་པཎ་ཆེན་སྐུ་གོང་མ་དང་། རྒྱལ་དབང་སྐུ་གོང་མ་གཉིས། ངེས་པ་དོན་ལ། བླ་མ་དང་སློབ་མའི་འབྲེལ་བ་དངོས་གནས་དྲང་གནས་ཀྱི་ཅིག་དམ་ཚིག་གཡོ་མེད་པ་ཡོད་བསྡད་པ་ཅིག་ད་ལྟ་རྟགས་གསལ་པོ་ཤར་རེད་ཤག་དེ་གཅིག་ཞིག་ཡིན་འདོད་སོང་།